ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་ཡང་ཅིག་མ་བཟོས་ཀ་མེད་འདྲ་བོ་ཅིག་ཆགས་སོང་རོ། ཅིག་གི་ད་ལྟ་ཁ་སང་ད་ལྟ་མོ་རང་གི་སྐོར་ལ་བརྙན་ཐུང་གཅིག་གཉིས་ཅིག་ངེད་ཀྱིས་འདི་འདྲ་མཐོང་སོང་རོ། འདི་གི་ནང་ལོགས་ལ་མོ་རང་ངོས་ནས་ད་ང་ཚོའི་གི་ད་མོ་རང་ད་ལྟ་རྒྱ་མི་གི་སོ་པ་རེད་མ་རེད་དེ་འདྲ་ངས་ད་ལྟ་མཐར་ཕྱིན་པ་ལབ་ཐུབ་ས་མ་རེད་རོ། ཡིན་པ་སྲིད་པ་རེད། མིན་པ་སྲིད་པ་རེད། ཡིན་ནའི་ལས་ད་ལན་མོ་རང་གི་བྱ་སྤྱོད་བྱེད་སྟངས་དང་། ད་ལན་མོ་རང་གི་འདིའི་སྒང་ལ་སྐད་ཆ་བཤད་རྒྱུ་ཅིག་ད་ལྟ་རང་ཉེ་ཆར་རང་མོ་རང་གི་ད་ལྟ་ཁ་སང་ད་ལྟ་བརྙན་ཐུང་འདི་འདྲའི་རབ་དང་རིམ་པ་མང་པོ་ཐོན་པའི་རྐྱེན་གྱིས་ཨ་ནི་ད་ལན་མོ་རང་མདུན་བྱས་ནས་མོ་རང་གི་ཨིན་སི་ཊ་གྷ་རམ་ད་ལྟ་མོ་རང་ཡང་གཞས་པ་གྲགས་ཅན་འདྲ་བོ་ཞིག་ངོས་འཛིན་བྱེད་ཀྱི་འདུག་རོ། ཡིན་ནའི་ང་ནི་ད་ལྟ་བར་དུ་དེ་འདྲའི་མཐོང་མ་མྱོང་། ད་རིང་བྱ་སྤྱོད་ངན་པ་དེ་འདྲའི་ཅིག་གིས་བྱས་པའི་རྐྱེན་གྱིས་ཐེངས་མ་དང་པོ་འདུག་བྱས་ནས་མཐོང་སོང་རོ། ཨ་ནི་མོ་རང་གི་མིང་ལ་བདེ་ཆེན་ཤག་གྲགས་སེ་ལབ་ཡ་ཅིག་རེད་ཤག་རོ། ད་མོ་རང་གི་སྐད་ཆ་ཧང་སང་ཡ། ད་ག་ལབ་དགོས་རེད་ད། ད་ལྟ་ང་ཚོ་མཉམ་དུ་སྐད་ཆ་ཉན་གྱི་ཡིན་རོ། མོ་གིས་ད་ལྟ་ཨིན་སི་ཊ་གྷ་རམ་འདི་གི་ནང་ལོགས་ལ་བརྙན་ཐུང་ཅིག་བླུགས་ཤག་བརྙན་ཐུང་སྐར་མ་8་མ་ཟིན་ཅིག་འདུག་རོ། འདི་ག་ལ་ང་ཚོས་ཉན་བྱས་ནས་མོ་རང་གིས་སྐད་ཆ་ག་རེ་བཤད་ཀྱི་འདུག་རོ། སྐད་ཆ་འདི་ལ་དངོས་གནས་ཀྱི་ག་ལབ་དགོས་རེད། བློ་གཟུ་བོར་དང་ལྡན་ནས་སྐད་ཆ་བཤད་ཀྱི་འདུག་ཡང་མིན་ན་མོ་རང་ལ་གཞན་པ་ཅིག་གིས་བེད་སྤྱོད་བྱས་ནས་འདར་འདར་ཤུར་ཤུར་བཏང་ནས་མོ་རང་གིས་ད་ལྟ་སྐད་ཆ་བཤད་ཀྱི་འདུག་རོ། འདི་ག་རེ་ཡིན་པ་རྣམ་པ་ཚོ་ཚང་མ་ང་ཚོ་མཉམ་དུ་འདུག་བྱས་ནས་སྐད་ཆ་བཤད། མཉམ་དུ་མོ་རང་གིས་སྐད་ཆ་བཤད་ཀྱི་བཤད་ཀྱི་བྱས། དཀྱིལ་མ་ལ་འདུག་བྱས་ནས་ངས་བཀག་གི་བཀག་གི་བྱས། འདུག་བྱས་ནས་ཚིག་ཁ་ཤས་ཅིག་ལབ་ཀྱི་ཡིན་རོ། འདི་བརྙན་ཐུང་འདི་རྣམ་པ་ཚོ་ཨིན་སི་ཊ་གྷ་རམ་ལ་འདུག་མོ་རང་ང་ཅིག་རོ། སོང་ཙང་ང་ཚོ་ཁ་ཐུག་ད་ལྟ་འདུག་བྱས་ནས་ལྟ་གི་ཡིན་རོ། ལགས་སོ། ཧ་ལོ། བཀྲ་ཤིས་བདེ་ལེགས། ང་དེ་སུད་སི་ནས་གཞས་པ་བདེ་ཆེན་ཤག་གྲགས་སེ་ཡིན། མོ་རང་འདྲ་ཆ་བཞག་ན་ད་ལྟ་སུད་སི་ནས་རེད་ཤག་སུད་སི་ལ་གནས་སྡོད་ཀྱི་བོད་མི་ཅིག་ད་རེད་ཤག་རོ། ཨ་ནི་བདེ་ཆེན་མིང་འདི་ངས་ཞེ་དྲག་མགོ་ཚོས་མ་སོང་། བདེ་ཆེན་ཤག་གྲགས་སེ་ལབ་ན་ད་འདི་འདྲའི་མིང་ངས་ཐེངས་མ་དང་པོ་གོ་སོང་རོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ཁ་སང་ཨ་ནི་དྲ་རྒྱ་ནང་ལ་ངའི་སྐོར་ལ་ཨ་ནི་འདྲ་མ་འདྲ་ཐོན་ཤག་ཨ་ནི་འདིའི་ཐོག་ངས་ཚིག་ཁ་ཤས་ཤིག་གསལ་བསྒྲགས་ཤིག་ཞུ་གི་ཡིན། འདྲ་མ་འདྲ་ཐོན་ཤག་ལབ་ཟེར་བ། ཁྱོད་རང་གི་སྐད་ཆ་འདྲ་མི་འདྲ། ཁུངས་དང་ལུང་མེད་པའི་སྐད་ཆ་འདྲ་མི་འདྲ་བཤད་པའི་རྐྱེན་གྱིས། ཨ་ནི་འདྲ་མི་འདྲ་འདུག་བྱས་ནས་མར་ཐོན་སླེབས་དགོས། དེ་མིན་ཁྱོད་རང་གིས་ད་ལྟ་ག་རེ་བྱས་ཡོད་པ་དེ་མུ་མཐུད་ནས་བྱས་རོ། གཞས་བཏང་ཡ་ཡིན་ན་རེད། ག་རེ་ཡིན་ན་རེད། སོ་སོ་ལྟོ་གོས་དོན་དག་ལ་ག་རེ་བྱས་པ་ཡིན་ན་ཁུ་སིམ་བྱས་ནས་སོ་སོ་བྱེད་བསྡད་ཡོད་ན་འགྲིག་བསྡད་དགོས། ད་ལན་ཁྱོད་རང་གིས་འདྲ་མི་འདྲ་བྱས་པའི་རྐྱེན་གྱིས་གནས་ཚུལ་འདྲ་མི་འདྲ་ཅིག་ཡར་ཐོན་སླེབས་དགོས། འདི་འཇིག་རྟེན་གྱི་རང་བཞིན་རེད་རོ། ད་ཁ་སང་ང་གཟའ་ཟླ་བ་དགོང་དག་ཟླ་བ་3་པའི་ཏ་རིག་18་དགོང་དག་ཇི་ནི་ཝ་ལ་ཨ་ནི་ད་ལྟ་Non-Governmental Organization རྒྱ་ནག་ནས་གཞུང་དང་འབྲེལ་བ་མེད་པ་ཅིག་ཨ་ནི་University ཚོགས་ཁང་ཆུང་ཆུང་ཞིག་ནང་ཇི་ནི་ཝ་ལ་ཨ་ནི་ཚོགས་འདུ་ཅིག་ལ་ཨ་ནི་ང་འདུག་སེ་ཡོང་ཐུབ་རོགས་ཡོང་ཐུབ་ས་རེད་སྐད་ཆ་དྲིས་སོང་། ཨ་ནི་ངས། འདི་རེད་ཤག་ད་ཁ་སང་མོ་ལ་ད་ལྟ་ཇི་ནི་ཝ་ནང་ལོགས་ལ་Non-Government ལབ་ཀྱི་འདུག་མོ་གིས་གཞུང་དང་འབྲེལ་བ་མེད་རེད་ལབ་ཀྱི་འདུག་ད་ཁྱོད་རང་བསམ་བློ་གཏོང་དང་། རྒྱ་ནག་གི་གཞུང་དང་འབྲེལ་བ་མེད་རྒྱུ་གི་སོ་སོ་ཚོགས་པ་ཅིག་གིས་རྒྱ་ནག་གི་ནང་གི་ཚོགས་པ་ཅིག་གིས་ར་ལངས་ཆ་ལངས་བྱེད་བཅུག་གི་རེད་པས། ད་ལོ་ཇིག་བསམ་བློ་བཏང་ལོ། རྒྱ་ནག་གཞུང་འདི་དམར་ཤོག་རེད། རྒྱ་ནག་ཁོ་རང་ཚོ་གི་ནང་ལོགས་ལ་ད་ལྟའི་ཆ་ལ་གུ་གུལ་དང་ཡུ་ཊུབ་དང་ཅིག་གི་འཛམ་བུ་གླིང་ལ་འདུག་སེ་ཁ་ལོག་ཕྱི་གསལ་ནང་གསལ་ཁོ་ར་ཡོད་མ་རེད། དེ་འདྲའི་ཚོགས་པ་ཅིག་གིས་ཨ་ནི་མོ་ལ་འདུག་སེ་ནི་སྐད་བཏང་སོང་ལབ་ཀྱི་ཡོད་རེད། ད་མོ་གིས་ལབ་པ་བྱས་པ་ཡིན་ན་གཞུང་དང་འབྲེལ་བ་མེད་རེད་ལབ་ཀྱི་ཡོད་རེད་ད། དེ་ག་རེ་རེད་ད་ཅིག་ལྟ་དུས་སྒང་ལ་ཨ་ནི་དེང་སང་ཨ་ནི་བོད་ལ་ཨ་ནི་boarding school གི་program ད་ལྟ་ཨ་ནི་སློབ་གྲྭ་ཁག་གི་ཐོག་ར་3000་ལྷག་བརྒྱབ་པའི་དེའི་ལོ་རྒྱུས་རེད་ཤག་དེའི་ཐོག་ལ་ཨ་ནི་ཞིབ་དཔྱོད་བྱས་བྱས་ཨ་ནི་གསལ་བསྒྲགས་བྱས་རེད་ཤག་ཚོགས་པ་དེ། ཨ་ནི་དེ་ལ་ཅིག་ཡོང་ཐུབ་ན་ཤུགས་ཡག་པོ་འདུག་ཨ་ནི་ངའི་བསམ་ཚུལ་འདི་ཅིག་གོ་ན་ཡག་པོ་འདུག་ཟེར་ནས་ང་ཕྱིན་པ་ཡིན། ཁོ་ཚོས་ང་སྐད་བཏང་ཡང་དོན་དག་འདི། ང་ད་ཕྱི་རྒྱལ་ལུང་པ་ཡ་ཨ་ནི་གཞས་པ་ཨ་ནི་མིང་ཁྱབ་ཆེན་པོ་ཡིན་པའི་ཐོག་ནས་ཨ་ནི་ངའི་བསམ་ཚུལ་འདི་ཅིག་གོ་ན་ཁོ་རང་ཚོ་ཞེ་དྲག་པའི་ཐོག་ལ་གལ་ཆེན་པོ་འདུག་ཨ་ནི་བསམ་ཚུལ་ག་རེ་ཡོད་ནའི་ཨ་ནི་འདུག་འོ་འདི་རེད། ད་མོ་རང་དེ་སྐྱག་གི་འདུག་ཨ། མོ་རང་གི་མིང་འདི་ད་ཕྱི་རྒྱལ་མིང་ལ་ད་སྐད་གྲགས་ཆེན་པོ་ཡོད་ལབ་ཀྱི་ཡོད་རེད་བ། ཨ་ནི་ད་འདི་ལབ་དུས་སྐབས་སུ་ད་འདི་མགོ་ཚོས་ཀྱི་འདུག་ཨ། ཁོ་རང་ཚོ་གི་ཕར་ཕྱོགས་ནས་ཨ་ནི་གཅིག་གིས་འདུག་གསལ་བསྒྲགས་བྱེད་དགོས་ཡ་ཁོ་རང་ཆགས་ཀྱི་ཡོད་མ་རེད་ད། རོ། དངོས་གནས་ཀྱི་ཕྱི་གསལ་ནང་གསལ་ལུང་པ་གཞན་པ་གི་ནང་བཞིན་གྱི་ཕྱི་གསལ་ནང་གསལ་ལུང་པ་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད། ག་རེ་འགྲོ་གི་ཡོད། སློབ་གྲྭའི་གི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད། སློབ་ཕྲུག་ལ་ག་རེ་ལབ་ཀྱི་ཡོད། རྦད་ཕྱི་གསལ་ནང་གསལ་ཁོ་རང་བཞག་པ་ཡིན་ན་དེ་འདྲའི་གསལ་བསྒྲགས་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། རོ། སོང་ཙང་ཨ་ནི། མོ་རང་། ད་ངས་ག་ལབ་དགོས་རེད། ད་གླེན་པ་ལབ་དགོས་རེད། ཅིག་གི་བསམ་བློ་གཏོང་མ་ཤེས་ཡ་ལབ་དགོས་རེད། ཕར་ཕྱོགས་ཅིག་ནི། ཕར་ཕྱོགས་ཀྱི་ད་འཛམ་བུ་གླིང་འདི་གི་ནང་ལོགས་ལ་ད་ལྟ་བར་དུ་རྒྱ་ནག་གཞུང་གིས་མགོ་སྐོར་རབ་དང་རིམ་པ་མང་པོ་གཡོགས་ཡོད། བོད་པའི་ནང་ལོགས་ལ་ང་ཚོ་གི་ནམ་རྒྱུན་གྱི་བོད་པའི་གི་ལྟད་མོ་ལྟ་དུས་སྐབས་སུ་ལ། རྟག་པར་ལོ་གསར་བོད་པའི་ནང་ལོགས་ལ་ཅིག་གཞས་འཁྲབ་རྒྱུ་དང་སྐྱིད་པོ་བཏང་རྒྱུ་དང་དེ་འདྲའི་ཡག་ག་གི་ཕྱོགས་དེ་གཅིག་པོ་སྟོན་གྱི་ཡོད་རེད། ད་ཡག་ག་གི་ཕྱོགས་ཤིག་འདུག་ཨ། དངོས་གནས་ཀྱི་མར་གཏིང་ལ་འཛུལ་བ་ཡིན་ན་མི་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། བོད་ཀྱི་རིག་གཞུང་། བོད་ཀྱི་ཁོར་ཡུག་དེ་ཚོ་ཚང་མ་རྩ་མེད་བཟོ་དགོས་རེད་བ། དེ་ཚོ་སྒང་ལ་མོ་གིས་སྐད་ཆ་ཅིག་བཤད་ཡོད་མ་རེད་ད། རེད་བ། འོ་དེ་ཚོ་དངོས་གནས་བློ་གཟུ་བོར་དུ་གནས་པ་ཡིན་ན་དེ་ཚོ་སྐད་ཆ་བཤད་དགོས་རེད་བ། དངོས་གནས་བྱས་ན། རེད་བ། དེ་འདྲའི་སྐད་ཆ་ཅིག་བཤད་ཡོད་མ་རེད་ད། རེད་བ། ཨ་ནི་འཛམ་བུ་གླིང་གི་མདུན་ལ་ཐོན་བྱས་ནས་ང་ཚོའི་གི་ད་བོད་ཀྱི་ནང་ལོགས་ལ་ཨ་ནི་དེ་འདྲའི་boarding school ལ་ཁ་ལོ་གཏན་སློབ་དེ་འདྲའི་མང་པོ་བཙུགས་བཞག་ཡོད། རེད་བ། རེད་བ། དེ་འདྲའི་ཁྱབ་བསྒྲགས་བྱེད་ག་སླེབས་ཀྱི་ཡོད་རེད་ད། དེ་འཛམ་བུ་གླིང་གི་ནང་ལོགས་ལ་ཅིག་ག་ལབ་དགོས་རེད། ད་ལྟའི་ཆ་ལ་འཛམ་བུ་གླིང་རྒྱ་ནག་གཞུང་འདི་མི་འཛམ་བུ་གླིང་གི་དཔོན་རིགས་དང་འཛམ་བུ་གླིང་གི་མང་པོ་ཅིག་ལ་རྒྱ་ནག་གཞུང་གི་ནང་ལོགས་རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་ནང་ལོགས་ལ་གདུག་རྩུབ་ག་འདྲས་བཏང་གི་ཡོད་མེད་མང་ཆེ་བ་ཅིག་ཧ་གོ་གི་ཡོད་རེད། ད་འདི་བསུབ་ཡ་གི་ཆེད་དུ་ལ་རེད་བ། ཨ་ནི་འདུག་བྱས་ནས་མར་གསལ་བསྒྲགས་བྱེད་ག་སླེབས་ཀྱི་ཡོད་རེད་ད། ད་འོ་འདི་ཁྱོད་རང་ཚོ་འདྲ་བོ་ཁ་ཤས་ཅིག་གིས་རེད་བ། སོ་སོ་སྒེར་གྱི་དོན་དག་ར། སྒེར་གྱི་མིང་འདི་ཡག་འགྲོ་ཡས་ཀྱི་ཆེད་དུ། ཨ་ནི་སོ་སོ་གི་ཁེ་ཕན་གྱི་ཆེད་དུ། ཨ་ནི་ཁོང་ཚོས་ཀྱི་ག་རེ་ལབ་བཞག་རྒྱུ་དེ། ཁོང་ཚོས་ཀྱི་ག་རེ་བྱེད་ལབ་རྒྱུ་དེ་དེ་འདྲ་བྱེད་ཀྱི་ཡོད་རེད་ད། བྱས་ནས་དྲང་པོ་བྱས་བཤད་ན་དགའ་པོ་འདུག་ཟེར་བྱས་ནས་འདི་ང་ཕྱིན་པས། ཨ་ནི་ང་ཕྱིན་པ་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་གྱི་འདུག་ཨ་ནི་འདུག་ཟེར་བྱས་ནས་ང་རའི་དམིགས་ཡུལ་གཙོ་བོ་དེ། ང་རའི་ཁྱད་ཆོས་ལྟེ་བ་དེ། ང་རང་ཨ་ནི་ད་ལོ་25ཕྱིན་པ་རེད། ངས་འཛམ་གླིང་ག་ས་ག་ལ་ཨ་ནི་ང་རང་ཚོ་ད་ཐུན་མོང་མ་ཡིན་པའི་ཨ་ནི་ད་སྔགས་ཨ་ནི་རྩ་ཆེན་དེ་ཚོ་ཨ་ནི་ངས་ག་ས་ག་ལ་བཏང་བྱས་མི་དཔེ་མང་པོ་ལ་ཨ་ནི་སེམས་ལ་བདེ་བ་བདེ་སྐྱིད་སླེབས་ཡག་གི་ཨ་ནི་ཆེད་དུ་ཨ་ནི་ངས་བཏང་བྱས་ཨ་ནི་དཔེ་ཕན་ཐོགས་ཡོད་རེད། ཨ་ནི་འདི་ཕན་ཐོགས་ཡོད་པ་དེ། རེད། ད་མོ་རང་གིས་འདུག་འདུག་ལབ་ཀྱི་འདུག་ཨ། ལོ་25རིང་སྔགས་ཀྱི་ད་ངས་མོ་རང་གི་ད་ལྟ་ཡུ་ཊུབ་ནང་ལོགས་ལ་ལྟ་ཡིན་རོ། ག་འདྲས་འདྲ་བོ་ཞིག་བཏང་གི་འདུག་ལྟ་ཡིན་རོ། དྲང་པོ་བཤད། གཅིག་གི་ག་ལབ་དགོས་རེད། ར་ལང་ཆང་ལང་རེད་ཤག་ད་ང་ཚོ་གི་མོ་གི་གཞས་བཏང་སྟངས་འདི་ད་ལྟ་ཨིན་ཇི་རབ་སི་དེ་ཚོ་གཞས་བཏང་གི་ཡོད་བ། གཅིག་གི་སྔགས་ཡིན་པ་འདྲ་བོ། ཡང་གཅིག་ཨིན་ཇི་གི་གདངས་ཡོད་པ་འདྲ་བོ། གང་བྱུང་མང་བྱུང་ར་ལང་ཆང་ལང་རེད་ཤག་དེ་མིན་འདི་སྒང་ལ་དམིགས་བསལ་གྱི་ནང་དོན་འདྲ་བོ་དང་འདི་ཉན་བྱས་ནས་ཨ་ནི་གཅིག་གི་སེམས་ལ་བདེ་སྐྱིད་ཐོབ་ཡ་དང་སེམས་ལ་གཅིག་ག་ལབ་དགོས་རེད། དེ་འདྲའི་ནི་ངས་ནི་སྤུ་ཙམ་ཡང་མཐོང་མ་སོང་རེད་བ། ཨ་ནི་རྒྱ་ནག་ལ་ཁྱབ་བྱས་རྒྱ་ནག་མི་ཚོ་ཡང་དཔེ་དགའ་པོ་བྱེད་འདུག་ཨ་ནི་ད་ནི་ང་རྣམ་པ་ཚོ་མཁྱེན་པ་ན་མཁྱེན་གསལ་རེད། ཨ་ནི་བོད་ལྷ་སའི་ས་ཆའི། དེ་ད་མོ་གིས་ག་ལབ་ཀྱི་འདུག་ད་རྒྱ་ནག་ནང་ལོགས་ལ་ཁྱབ་བྱས་ནས་ཨ་ནི་རྒྱ་ནག་མི་ཚོས་ཀྱིས་དཔེ་དགའ་པོ་བྱེད་ཀྱི་འདུག་ལ། ད་མོ་ཚིག་ཁོ་ར་བེད་སྤྱོད་བྱེད་སྟངས་ད། ངོས་ཀྱིས་བསམ་བློ་བཏང་སྟངས་ཁོ་ར་ག་འདྲ་ཡོད་ལབ་ན། བོད་འདི་རྒྱ་མིའི་མངའ་ཁོངས་ཡིན་པ་ཅིག་མོ་རང་གིས་ངོས་ལེན་བྱེད་ཀྱི་ཡོད་རེད་ད། རྒྱ་ནག་ནང་ལོགས་ལ་བཏང་བྱས་ནས་ཨ་ནི་རྒྱ་ནག་གི་མི་འདི་ཚོ་རོ། བོད་མི་ད་ལྟ་མོ་གི་ཚིག་ནང་ཐོན་ཡོད་མ་རེད་ད། བོད་པའི་མི་འདི་ཚོ་དགའ་པོ་བྱེད་ལབ་ཡོད་མ་རེད་ད། རྒྱ་ནག་མི་གིས་དགའ་པོ་བྱེད་ལབ་ཡོད་རེད་ད། འདི་ཚིག་དེ་འདྲ་རེད་ད། ཨ་ནི་ང་གཞས་བཏང་ཡག་རག་སོང་། ཨ་ནི་འདི་ ཞུ་བྱས་ཡ་ནི་གང་མིན་ཚད་ཨ་ནི་གལ་ཆེན་པོ་རེད། ག་རེ་ཞུ་ན་ད་ལོ་64་ནང་ལ་ཕྱི་ལོགས་བཞུགས་མཁན་བོད་པ་དང་ནང་ལོགས་བཞུགས་མཁན་བོད་པ་ཚོ་ཨ་ནི་བས་འབྲེལ་བ་ཧ་ལམ་བས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་རའི་ངག་གླུ་དེ་ཚོ་བཏང་པའི་ཐོག་ནས་ཨ་ནི་ཟམ་པ་བཟོ་མཁན་ནང་བཞིན་ཕྱི་ལོགས་དང་ནང་ལོགས་ཡོད་མཁན་བོད་པ་ཚོ་བར་དུ་ཟམ་པ་བཟོ་ཡ་དེ་ངའི་བས་དམིགས་ཡུལ་ཆེན་པོ་ཡིན། ཡིན་ནའི་སྤྱིར་བཏང་གི་ ད་མོ་རང་གིས་ཟམ་པ་བཟོ་གི་ཡོད་ལབ་སོང་། ངའི་འདུག་སེ་ལྟ་བ་ན་ང་ཚོ་བར་ལ་ཟམ་པ་ཡོད་རྒྱུ་དེ་ཁྱོད་རང་གིས་ཟམ་པ་གཏོར་གྱི་འདུག་རེད་བ། ཁྱོད་རང་གིས་ད་ལྟ་སྐད་ཆ་བཤད་སྟངས་འདི་ཚོ་མང་པོ་ཅིག་ང་རང་ཚོ་གི་ད་ལྟ་བཙན་བྱོལ་ནང་ལོགས་ལ་ཡིན་ནའི་རེད། རེད་བ། མང་པོ་ཅིག་ལ་ཅིག་གི་ལྟ་བ་ལོག་པ་སྤྲད་ཀྱི་རེད་བ། བསམ་བློ་གཞན་པ་འཁོར་ཡ་ཅིག་དེ་འདྲའི་ཁྱོད་རང་གིས་བཟོ་གི་འདུག་འདི་ཟམ་པ་བཟོ་གི་མི་འདུག་ད་ཁྱོད་རང་གིས་བོད་ཀྱི་ནང་ལོགས་ལ་དངོས་གནས་འགྲོ་བ་མིའི་ཐོབ་ཐང་། སྐད་ཡིག་རིག་གཞུང་། ཁོར་ཡུག་ཕྱི་གསལ་ནང་གསལ་ག་རེ་ཡོད་པ་འདི་དངོས་གནས་ཡག་པོ་ཅིག་ཡོད་པ་ཡིན་ན། ད་ལྟ་བར་དུ་བོད་ཀྱི་ནང་ལོགས་ལ་སྐུ་ལུས་སོ་སོ་སྐུ་ལུས་སོ་སོ་གི་མི་ལུས་རིན་ཆེན་འདི་འུ་ཐུག་ཐབས་ཟད་ནས་མཆོད་མེ་ཕུལ་བ་ད། ཁྱོན་མི་གྲངས་159་ལྷག་ཅིག་འདུག་སེ་བྱས་ནས་སོ་སོ་ད་ཅིག་ག་ལབ་དགོས་རེད། ད་འགྲོ་བ་མིའི་ཐོབ་ཐང་མི་འདུག་ག་དགོས་ཀྱི་མི་འདུག་བོད་ཀྱི་ནང་ལོགས་ལ་བསྡད་བྱས་ནས་ག་དགོས་ཀྱི་མི་འདུག་ཟེར་བ། དེ་ལས་རྒྱ་མིའི་འོག་ལ་བསྡད་པ་ལས་སོ་སོ་རང་སྲོག་བློས་བཏང་མཁན་དེ་འདྲས་159་ལྷག་ཅིག་བྱུང་བ་རེད། དེ་ཚོ་ཚང་མ་ག་རེ་བྱས་ནས་བྱུང་རེད། སྐྱིད་དྲགས་ནས་རེད་བ། མཐུན་རྐྱེན་ཡག་དྲགས་ནས། འགྲོ་བ་མིའི་ཐོབ་ཐང་ཡག་དྲགས་ནས་དེ་འདྲ་ཡོང་གི་རེད་པས། ཡོང་མ་སྲིད་པ་རེད་བ། ད་གཟིགས་ད་ལྟ་མོ་རང་གི་སྐད་ཆ་འདི་ཚོ་ལ་དངོས་གནས་ཅིག་དོན་དག་ལ་ནི་མི་འདུག་དངོས་གནས་ཅིག་འདུག་པས། ང་ནི་ག་དགོས་ཅིག་མཐོང་མི་འདུག་རེད་བ། ཡིན་ནའི་སྤྱིར་བཏང་གི་རོལ་དབྱངས་གཞས་དབྱངས་ག་རེ་ཡིན་ནའི་དཔེ་མིའི་སེམས་ལ་དཔེ་ཐོག་ར་བདེ་བ་སླེབས་ཡག་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ང་ཚོའི་བོད་པའི་ཨ་ནི་ཆོས་ཐུན་མོང་མ་ཡིན་པའི་སྔགས་འདི་ལ་ཁྱད་ཆོས་ག་རེ་ཡོད་རེད་ཞུ་ན། ཨ་ནི་འདི་སྔགས་འདི་དཔེ་ཐོག་ར་སེམས་ཅན་ཐམས་ཅད་ལོག་ལ་ཨ་ནི་ཕན་ཡག་གི་སྔགས་ཅིག་ཡིན་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། ཨ་ནི་ད་ག་རང་གི་ཤུགས་དང་ནུས་པ་གིས་ཨ་ནི་དཔེ་ཕན་ཐོགས་འདུག་འཛམ་གླིང་ག་ས་ག་ལ། ཨ་ནི་ད། མོ་རང་ལ་ཕན་ཐོགས་ག་རེ་ཡོད་ལབ་དགོས། སྦ་ཁུག་ནང་ལོགས་ལ་དངུལ་བླུག་ཡ་དེ་ཕན་ཐོགས་ཡོད་རེད་བ། སོ་སོ་མིང་ཡར་སླེབས་ཡ་ཕན་ཐོགས་ཡོད། གཞན་མའི་ཕན་ཐོགས་ངས་མཐོང་མི་འདུག་རེད་བ། རེད་བ། མོ་རང་གི་ད་ལྟ་བྱ་སྤྱོད་བྱེད་སྟངས་དེ་འདྲའི་བྱ་སྤྱོད་བྱེད་སྟངས་ལ་ལྟ་བ་ཡིན་ན། རེད་བ། བོད་ཀྱི་ནང་ལོགས་ཀྱི་གནས་སྟངས་ངོ་མ་དེ། དངོས་ཡོད་གནས་སྟངས་དེ་ད་ལྟ་མོ་གིས་བཤད་དགོས་ཡོད་མ་རེད་ད། རེད་བ། འདི་གཟིགས་དང་རེད་བ་རྣམ་པ་ཚོ། ངའི་དམིགས་ཡུལ་དེ་བོད་ནང་ལོགས་ཨ་ནི་ད་ང་ཚོ་བོད་མི་བརྒྱ་ཆ་98་བཞུགས་ཡོད། ཕྱི་ལོགས་ལ་ང་རང་ཚོ་ཨ་ནི་བོད་པ་བཞུགས་ཡིན་མཁན་ཚོ་གི་གྲངས་ཀ་དེ་དཔེ་ཉུང་ཉུང་རེད། ད་120་རྩིས་གཞི་ཟེར་བ་དེ་ཨ་ནི་བོད་ནང་ལོགས་བོད་པའི་ད་བསྡུར་དུས་སྒང་ལ་ཨ་ནི་ཕྱི་ལོགས་བཞུགས་མཁན་དེ་བརྒྱ་ཆ་2་ལས་ཆེ་བ་མ་རེད་ད། དེ་སོང་དུས་སྒང་ང་། འོ་འདིར་ད་ང་ཚོ་བརྒྱ་ཆ་2་འདི་གིས་སོ་སོ་སོ་ཤུགས་མ་བརྒྱབ་པ་ཡིན་ན། ང་རང་ཚོ་གི་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་འདི་རྩ་མེད་འགྲོ་ཡ་གི་ཉེན་ཁ་ཡོད། འགོ་ཚུགས་པ་ཡིན་ན། རེད་བ། ང་རང་ཚོ་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་བཙན་བྱོལ་འདི་འདྲ་འདྲ་ནང་ནས་མ་འདྲ་བ་འདུག་སེ་ཡར་ཐོན་བསྡད་ཡོད། རེད་བ། སོ་སོ་སློབ་སྦྱོང་ཡིན་ནའི་རེད། སྐད་ཡིག་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། ཆོས་ཡིན་ནའི་རེད། ཆ་ཚང་ཅིག་ང་རང་ཚོ་ད་ལྟ་བར་དུ་སློབ་གྲྭ་ཁག་དང་དགོན་སྡེ་ཁག་དང་སྲུང་སྐྱོབ་བྱེད་དང་བྱེད་བཞིན་པ་རེད་ད། རེད་བ། འདི་གལ་སྲིད་མེད་པ་ཡིན་ན། དངོས་གནས་བོད་ཀྱི་ནང་ལོགས་ལ་ང་ཚོ་གཞིས་ལུས་སྤུན་ཟླ་མང་པོ་ཅིག་མང་ཆེ་བ་དེ་བོད་ནང་ཡོད་རེད། རེད་བ། རྒྱ་ནག་གཞུང་གིས་ཁོ་རང་ཚོ་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ད་འདི་མིག་མཐོང་ལག་ཟིན་རེད་བ། ད་ང་འདི་ག་དམིགས་བསལ་ཞེ་པོ་ཞེ་པོ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། རེད་བ། ཅིག་གིས་ད་ལྟ་གནས་ཚུལ་ཚ་པོ་ཚ་པོ་སྡེ་དགེ་ཁུལ་ལ་ཡོད་པའི་ད་ལྟ་ཆུ་རགས་ཌེམ་བཟོས་ག་རེ་བྱས་ནས་བཟོ་དགོས་རེད། རེད་བ། བོད་ཁོ་རང་གི་ནང་ལོགས་ལ་ཨ་ན་གཅིག་ཕན་དགོས་ཡོད་མ་རེད། ད་ཨ་ན་གཅིག་ཕན་ཐོགས་ཡོད་མ་རེད། འདི་ནི་ཌེམ་འདི་བཟོས་ནས་གློག་ཆ་ཚང་ཅིག་ཕར་རྒྱ་ནག་ལ་འགྲོ་དགོས་རེད། འདིའི་ཁོར་ཡུག་སྡེ་དགེ་ཁུལ་ལ་ད་ལྟ་དགོན་པ་དགོན་པ་ད་ལྟ་དཔེ་ཧང་སང་ཡ་རྙིང་པ་རེད་འདུག་བ། འདི་གི་ནང་ལོགས་ལ་ལྡེབས་རིས་དང་འདི་གི་ནང་ལོགས་ཀྱི་རིག་གཞུང་དང་འདི་གི་ནང་ལོགས་ཀྱི་ཅིག་གི་ལོ་རྒྱུས་དང་། རྦད་ཁོ་རང་རྩ་མེད་བཏང་ཡི་ཁོང་ཚོ་འཆར་གཞི་བྱེད་ཀྱི་ཡོད་རེད་བ། དེ་མ་ཟད་ད་ལྟ་གི་ཆུ་རགས་བཟོ་ས་ཌེམ་བཟོ་ས་གི་འདི་གི་འགྲམ་འདི་བ་ལ་ཁོར་ཡུག་རི་གི་སྒང་ལ་རྩི་ཤིང་ཆུ་གི་ནང་ལོགས་ལ་ཉ་རིགས། དེ་ཚོ་ཚང་མ་རྩ་མེད་འགྲོ་ཡོད་རེད། འདི་ཕྱོགས་ཀུན་བརྒྱ་ཆ་ཡར་ལྟ་ནས་མར་ལྟ་ནས་བོད་ནང་ལོགས་ལ་ས་ཁུལ་དེ་ལ་ཕན་ཐོགས་ཡ་ཨ་ན་གཅིག་ཡོད་མ་རེད། ཆ་ཚང་ཅིག་གློག་ཡིན་ན་རེད། ག་རེ་ཡིན་ན་འདི་ཆུ་རགས་བརྒྱུད་ནས་གློག་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། གློག་འདི་ཆ་ཚང་ཅིག་མར་རྒྱ་ནག་རང་ལ་འགྲོ་གི་ཡོད་རེད། འདི་ནི་རི་གི་ནང་ལོགས་ལ་གཏེར་ཁ་གཏེར་བཏོན་ཡ་དང་ལ་སོགས་པ་དང་ཁོར་ཡུག་དང་ཆ་ཚང་ཁོར་ཡུག་རིག་གཞུང་རེད་བ། རྩ་མེད་བཏང་ཡ་གི་ཁོ་རང་ཚོ་ལས་གཞི་རང་སྤེལ་སྡོད་ཀྱི་ཡོད་རེད། འདི་མོ་རང་གིས་ཧ་གོ་གི་ཡོད་རེད། གནས་ཚུལ་འདི་ངས་ཧ་གོ་གི་ཡོད་རེད་བསམ་གྱི་འདུག་ཡིན་ནའི་ལས་ད་དུང་ཧ་གོ་གི་གོ་གི་རྒྱ་ནག་གཞུང་གི་ནང་ལོགས་ལ་ཨ་ནི་སློབ་སྦྱོང་ཡག་པོ་སྤྲད་ཀྱི་འདུག་རེད་བ། མཐུན་རྐྱེན་ཡག་པོ་འདུག་ད་དེ་འདྲ་ལབ་པ་ཡིན་ན་དེ་ནི་འདི་ཆགས་སོང་བ། ད་ག་ལབ་དགོས་རེད་ད། རྒྱ་ནག་གཞུང་གིས་ཁོ་རང་ཚོ་གི་འོག་ལ་ལས་ཀ་བྱེད་མཁན་འདྲ་བོ་ཅིག་ཆགས་སོང་བ་ད། རང་ཚོ་གི་གཙོ་བོ་དེ་ཨ་ནི་ད་བོད་ནང་ལོགས་ཡོད་པའི་བོད་པ་ཚོ་ཨ་ནི་འཚོ་བ་དེ་ཨ་ནི་ཅིག་ཡག་པོ་ཅིག་དང་ཨ་ནི་ཕུགས་པའི་ཐོག་ར་བརྟན་པོ་ཅིག་དང་ཨ་ནི་གཞོན་སྐྱེས་ཚོ་ལ་ཨ་ནི་ཕུགས་པའི་ཐོག་ར་སློབ་སྦྱོང་དེ་རག་ཏག་ཏག་ཅིག་རག་ཡག་གི་ད་ལྟ་གོ་སྐབས་དེ་འདྲས་ཅིག་ཨ་ནི་རྒྱ་མིའི་གཞུང་གིས་ཨ་ནི་འགྲོ་སོང་བཏང་བྱས་རག་དུས་སྒང་ལ་ངས་བསམ་ན་འདི་ལ་ང་རང་ཚོ་ཕྱི་ལོགས་བཞུགས་མཁན་ཚོ་གིས་ཨ་ནི་དགའ། ད་ཟེར་ཡ་ད་མོའི་སྐད་ཆ་གཉིས་གཉིས་ལབ་གི་རེད། འདི་དངོས་ནས་ག་ལབ་སོང་། རྒྱ་མིའི་གཞུང་དང་འབྲེལ་བ་མི་དགོས་ཀྱི་non-profit government ལ་སོགས་non-profit organization རེད། ད་ད་ལྟ་ག་ལབ་དགོས་རེད། རྒྱ་ནག་གཞུང་གིས་རེད་བ། རྒྱ་ནག་གཞུང་གིས་འགྲོ་སོང་བཏང་བྱས་ནས་སློབ་སྦྱོང་སྤྲད་བྱས་ནས་རེད་བ། སྐད་ཆ་གཉིས་གཉིས་བཤད་ཀྱི་ཡོད་རེད་ད་མོས། པ་བཅས་གནང་རྒྱུ་མི་འདུག་ངས་ད་ལྟ་ཞིབ་འཇུག་བྱས་རེད། སློབ་གྲྭ་འདི་གས་ལ་ག་རེ་བསླབ་ཀྱི་འདུག་གལ་ཆེ་ཤོས་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་ཨ་ནི་བོད་སྐད་འདི་བསླབ་ཀྱི་འདུག་མི་འདུག་བོད་སྐད་འདི་བསླབ་པའི་གཞུག་གུ་རིག་གཞུང་འདི་ཉར་ཐུབ་ཀྱི་ཡོད་རེད། བོད་སྐད་མེད་ན་རིག་གཞུང་འདི་བརླག་གི་ཡོད་རེད། ངས་ཞིབ་འཇུག་བྱས་བྱས་བོད་སྐད་འདི་དཔེ་ཡག་པོ་བསླབ་ཀྱི་འདུག་ད་ལྟ། མོ་རང་གིས་ཞིབ་འཇུག་ལབ་ནས་རི་སར་ཆི་ཞེ་པོ་བྱས་ཡིན་ལབ། བོད་སྐད་དཔེ་ཡག་པོ་བསླབ་ཀྱི་འདུག་ལབ། ད་འདི་རྣམ་པ་ཚོ་གིས་ག་ལབ་དགོས་རེད་ད། མོ་གིས་མི་གཅིག་གིས་ལབ་བཞག་རྒྱུ་འདི། ཁྱོད་རང་ཚོ་གིས་ད་ག་འདྲའི་འདྲ་བོ་ལེན་གྱི་རེད་བ། ང་ཚོ་ཧ་གོ་གི་རེད་བ། མིག་མཐོང་ལག་ཟིན་རེད་བ། བོད་སྐད་ག་འདྲས་བསླབ་ཀྱི་ཡོད་མེད་རེད་བ། ཕར་ལ་བོད་ལ་བཞུགས་བསྡད་མཁན་གྱི་ང་རང་ཚོ་གི་གཞིས་ལུས་སྤུན་ཟླ་འདི་ཚོ་རང་བཞིན་གྱི་སོ་སོ་ཁོར་ཡུག་དང་འདི་ཚོ་ལ་བརྟེན་བྱས་ནས་བོད་སྐད་སོ་སོ་ཁྱིམ་གྱི་ནང་ལོགས་ཀྱི་བོད་སྐད་རྒྱག་སྟངས་དང་རེད་བ། ནང་གི་ནང་ལོགས་བོད་སྐད་རྒྱག་སྟངས་འདི་ཚོ་ལ་གཞི་མང་པོ་ཅིག་ལ་བརྟེན་བྱས་ནས་བོད་སྐད་ཀྱི་རྒྱག་སྟངས་དང་སྤྱིར་བཏང་ནས་བོད་ཡིག་གི་ཐོག་ལ་གནས་ཚད་འདི་ཚོ་ཕར་ཡག་ག་ཡོད་རེད། འདི་ང་ངོས་ལེན་བྱེད་ཀྱི་ཡོད་རེད་བ། ཡིན་ནའི་འདི་ཚོ་ཆ་ཚང་ཅིག་ཕར་ཕྱོགས་རྒྱ་མི་རྒྱ་ནག་གཞུང་ནས་སློབ་གྲྭའི་ནང་ལོགས་ལ་བསླབ་བཞག་རྒྱུ་ཅིག་རེད། ངས་འདི་ངོས་ལེན་ཞུ་གི་མེད། རེད་བ། མོ་གི་རི་སར་ཆི་ག་རེ་འདྲ་བོ་བྱས་ཡིན་ན། སློབ་གྲྭ་ག་ཚོད་ལ་འགྲོ་བ་ཡིན་ན། རེད་བ། འདི་ངས་མགོ་ཚོས་མ་སོང་། རྣམ་པ་ཚོ་གི་ད་ལྟ་ཕལ་ཆེར་ད་དུས་ཚོད་སྐོར་ག་ལེ་ག་ལེ་མཁྱེན་གྱི་རེད། ཁོང་ཚོ་རྐང་བཙུགས་གསལ་བཤད་བྱེད་ག་སླེབས་པ་རེད། ངས་འདི་སྔོན་ལ་ངས། ག་ལེ་ག་ལེ་ཧ་གོ་གི་རེད་ལབ་སོང་། ང་ཚོ་སྔས་མ་ནས་ཧ་གོ་གི་རེད་དེ། རྐང་བཙུགས་ནས་གསལ་བཤད་བྱེད་ག་སླེབས་རེད་ཁོང་ཚོ་གི། རེད་བ། ང་ཚོ་དེ་འདྲའི་སློབ་གྲྭ་དེ་འདྲ་བཙུགས་ཀྱི་ཡོད་རེད་བ། འཛམ་བུ་གླིང་གི་སྡིངས་ཆ་འདི་གི་ནང་ལོགས་ལ། སྡིངས་ཆ་གི་ནང་ལོགས་ལ་དཔོན་རིགས་དང་མི་དེ་ཚོ་ལ། འཛམ་བུ་གླིང་གི་ཕྱི་རྒྱལ་མི་དེ་ཚོ་ལ་མགོ་སྐོར་གཡོག་ག་སླེབས་རེད་བ། ང་ཚོ་གི་ད་ལྟ་སྐད་རྒྱག་བསྡད་པ་དེ། ང་ཚོ་གི་བོད་ཀྱི་ནང་ལོགས་འགྲོ་བ་མིའི་ཐོབ་ཐང་མི་འདུག་བོད་ཀྱི་ནང་ལོགས་ལ་སྐད་ཡིག་སྲུང་སྐྱོབ་མི་འདུག་བོད་ཀྱི་ནང་ལོགས་ལ་རིག་གཞུང་རྩ་མེད་བཏང་གི་འདུག་བོད་ཀྱི་ཁོར་ཡུག་ང་ཚོ་གི་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་འདུག་བྱས་ནས་འདུག་བྱས་ད་རབ་དང་རིམ་པ་མང་པོ་ཅིག་སྐད་རྒྱག་བསྡད་ཡོད་རེད། ད་འདི་ཚང་མ་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་སྲིད་ཇུས་བཏོན་བྱས་ནས། དེ་འདྲའི་འདྲ་བོ་མི་ཁ་ཤས་ཅིག་ཡར་སྒྲུག་བྱས་ནས་རེད་བ། བེད་སྤྱོད་བཏང་བྱས་ནས་རེད་བ། ཨ་ནི་ཅིག་གི་སྡིངས་ཆ་གི་ནང་ལོགས་ལ་རེད་བ། རྐང་བཙུགས་ནས་ལབ་བཅུག་གོ་ད། རྒྱ་མི་མི་གཅིག་གིས་ལབ་པ་དང་། བོད་མི་གཅིག་གིས་འདུག་བྱས་ནས་ལབ་པ་གི་ལྗིད་ཁོག་ཅིག་ཡོད་རེད་བ། ཡང་ལྗིད་ཅིག་བཀལ་བ་ཡིན་ན། ཕར་ཕྱོགས་མི་དབྱིན་ཇི་མི་གོབ་སེ་རེད་ནའི་རེད། སུ་ཡིན་ནའི་རེད། བོད་མི་གཅིག་གིས་དེ་འདྲ་ལབ་དུས་སྐབས་སུ་ལ། ཨོ་ད་འདི་དངོས་གནས་ཡིན་ས་རེད་བསམ་གྱི་རེད་བ། འདི་དངོས་གནས་ཁྱོད་རང་གིས་ད་ལྟ་ཟམ་པ་བཟོ་གི་ཡོད། ངས་ངོས་ལེན་མེད་རེད་བ། འདི་ཁྱོད་རང་གིས་ཟམ་པ་བཟོ་གི་མི་འདུག་ད་འདི་ཁྱོད་རང་གིས་ད་དུང་བོད་ཀྱི་ནང་ལོགས་ལ་ང་རང་ཚོ་གི་རིག་གཞུང་དང་སྐད་ཡིག་འདི་རྩ་མེད་བཏང་ཡས་ཀྱི་ཁྱོད་རང་གིས་ད་དུང་འདི་ལས་མང་ང་རྒྱ་ནག་ལ་རོགས་པ་བྱེད་ཀྱི་ཡོད་བ། ངས་དེ་འདྲའི་འདྲ་བོ་ཅིག་ངོས་ལེན་ཞུ་གི་ཡོད་རེད་བ། ཞིབ་འཇུག་བྱས་རིང་། ངོ་ཐོག་དྲང་གནས་ང་རང་ཚོ་ད་དཔེ་ཐོག་ར་སྤུ་གུ་ས་ཡ་1་ལ་བོད་ལ་སློབ་སྦྱོང་རག་ཏག་ཏག་ཅིག་སྤྲད་ཀྱི་འདུག་དེ་ལ་ང་ཚོ་དགག་པ་གནང་རྒྱུ་མི་འདུག་ ཨ་ནི་ཨོ་ད་དེ་འདྲ་བྱས་ནས་ངས་ཁོ་རང་ཚོ་ང་རའི་བསམ་ཚུལ་དྲང་པོ་ཡིན་པ་དེ་ངས་བཤད་རེད། དེ་ང་བཤད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་དེ། གལ་ཆེན་པོ་རེད། ཁྱོད་རང་དྲང་པོ་བཤད་དེ་གལ་ཆེ་ཤོས་རེད་ད། ཁྱོད་རང་གིས་ད་ལྟ་ཕྱོགས་གཅིག་མ་ཤོད་ཤེས་མ་སོང་རོ། དེ་གི་ནང་ལོགས་ལ། བོད་ཀྱི་ནང་ལོགས་ལ་ད་ལྟ་བར་དུ་སྐུ་ལུས་མེར་སྲེག་ག་ཚོད་བཏང་། རོ། དེ་ཚོ་ཤེས་སོང་བས། རོ། དེ་ཚོ་ཤེས་དགོས་རེད་ད། དེ་ཚོ་ག་རེ་བྱས་ནས་བཏང་རེད། སྐུ་ལུས་མེར་སྲེག་ག་རེ་བྱས་ནས་བཏང་རེད། བོད་ཀྱི་ནང་ལོགས་ལ་སྐྱིད་དྲགས་ནས། བོད་ཀྱི་ནང་ལོགས་ལ་ཅིག་གི་རྒྱ་ནག་གཞུང་གིས་རྦད་ཁོ་ར་ཕྱི་གསལ་ནང་གསལ་རྦད་ཕུལ་རང་དབང་ཡོད་ན་མི་དེ་སྐུ་ལུས་མེར་སྲེག་བཏང་གི་རེད་བས། བཏང་གི་མ་རེད་བ་འདི་ད། རོ། དེ་ཚོ་ཤེས་དགོས། དེ་ཚོ་གལ་ཆེ་ཤོས་རེད་ད། དེ་ཚོ་ཤེས་ཡོད་མ་རེད། ཐོག་ནས་རྣམ་པ་ཚོ་དེ་ཅིག་མཚན་ཙམ་ཞེ་དྲག་བྱུང་ཤག་ཁ་ཤས་ཀྱིས་ཨ་ནི་ད་འདི་ལྟ་བུའི་ཐ་རུ་རྒྱ་མིའི་སོ་པ་རེད་ཟེར་ནས་གསུང་གི་ཡོད་ས་རེད། སྐུ་མཁྱེན་ད་འདི་འདྲས་ད་དགོངས་པ་བཅས་མ་བཞེས་རོགས་གནང་། ག་རེ་ཞུས་ན་འདི་འདྲས་ང་རྒྱ་མིའི་སོ་པ་བྱེད་དགོས་ཡག་ཡིན། ང་ག་གེ་འདི་འདྲས་པའི་ཐོག་ལ་ཉེ་རེ་རྨི་ལམ་ནང་ལས་མེད། འདི་ག་འདྲ་ཐུགས་ཁྲལ་བྱེད་གནང་དགོས་མེད། ཨ་ནི་ངས་འདིའི་ཐོག་ལ་ད་དེ་འདྲས་ཡིན་པ་ཡིན་ན་ཁྱོད་རང་ང་ཚོ་ཐུགས་ཁྲལ་གནང་དགོས་མེད་པ་ཡིན་ན། ཁྱོད་རང་འདི་གི་རྗེས་ཀྱི་ཁྱོད་རང་ག་བ་ལ་བཀའ་སློབ་གནང་བ་གནང་དུས་སྐབས་སུ་ལ་བོད་ཀྱི་ནང་ལོགས་ལ་ད་ལྟའི་ཆ་ལ་རང་ལུས་མེར་སྲེག་མི་གྲངས་159་དེ་ཚོ་ག་རེ་བྱས་ནས་རང་ལུས་མེར་སྲེག་བཏང་རེད་རོ། དེ་ཚོ་ཅིག་བཤད་དང་རོ། བོད་ཀྱི་ནང་ལོགས་དངོས་ཡོད་ཀྱི་གནས་ཚུལ་དེ་སྡེ་དགེ་ཁུལ་ལ་ད་ལྟ་ཉེ་ཆར་རང་ག་རེ་བྱུང་དེ་ཚོ་བཤད་དང་། སྡིངས་ཆ་སྒང་ལ་འདི་ཚོ་བཤད་དང་། དེ་ནི་ངེད་ཀྱིས་ང་རང་ཚོ་གིས་ངོས་ལེན་ཞུ་གི་ཡོད། ཁྱོད་རང་ད་ལྟ་རྒྱ་མིའི་སོ་པ་མ་རེད། རྒྱ་མིའི་འོག་ལ་ལས་ཀ་བྱེད་ཀྱི་ཡོད་མ་རེད། འདི་མ་བཤད་བར་དུ་ཁྱོད་རང་གིས་དེ་འདྲའི་འདྲ་བོ་ཅིག་བཤད་ནས་འདུག་བྱས་ནས་འགྲོ་བསྡད་པ་ན་སོ་སོ་ཁེ་ཕན་གཅིག་པོ་ལ་བལྟས་བྱས་ནས་རེད་བ། ང་ཕ་བོད་ལ་འདུག་བྱས་ནས་སྐད་བཏང་སོང་། ལྷ་ས་ལ་གཞས་བཏང་བ་ཡིན་རེད་བ། སོ་སོ་སྦ་ཁུག་ནང་ལ་དངུལ་འདི་བླུག་ཡའི་ཆེད་དུ་ལ་ཨ་ནི་ཅིག་དེ་འདྲའི་འདྲ་བོ་ཅིག་ག་ལ་འོར་ད། ཡིན་ལ་མིན་ལ་རེད་བ། དེ་འདྲའི་འདྲ་བོ་ཅིག་བཤད་བསྡད་པ་ཡིན་ན། དེ་ང་ཚོས་ཀྱིས་ནམ་ཡང་ངོས་ལེན་བྱེད་ཐུབ་ས་མ་རེད་རོ། ད་ངས་དོན་གཅོད་སུད་སི་དོན་གཅོད་འཕྲིན་ལས་ལགས་ལ་ཨ་ནི་ངས་ནང་དོན་ཆ་ཚང་ངས་ཞུ་ཡ་འཆར་གཞི་ཡོད། ཨ་ནི་རྣམ་པ་ཚོ་ཨ་ནི་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་། ཨ་ནི་གལ་ཆེ་ཤོས་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལོགས་བཞུགས་མཁན་བོད་པ་ཚོ་ང་རང་ཚོ་རྩ་ཆེ་ཤོས་བཞག་དགོས་རེད། ང་རང་ཚོ་ཕྱི་ལོགས་ནས་ཨ་ནི་སྐད་མང་པོ་སྐྱོན་ག་ཕེབས་པ་རེད། ལོ་64་རིང་ག་རེད། བོད་ཀྱི་ནང་ལོགས་ལ་གཞིས་ལུས་སྤུན་ཟླ་འདི་ཚོ་ང་རང་ཚོ་རྩ་ཆེ་ཤོས་རེད། གལ་ཆེ་ཤོས་རེད། རོ། ཁོ་རང་ཚོ་གི་སེམས་ཀྱི་ནང་ལོགས་ལ་ག་རེ་ཡོད་པ་དེ། ཁོ་རང་ཚོ་གི་འདོད་པ་ག་རེ་ཡོད་པ་དེ་ཁྱོད་རང་གིས་ཤེས་ཀྱི་མི་འདུག་རོ། འདི་རེད་ད་གཙོ་བོ་དེ། ཁྱོད་རང་གི་ཁེ་ཕན་ག་རེ་ཡོད། རྒྱ་ནག་གཞུང་གི་འོག་ནས་འདུག་བྱས་ནས། ལག་པ་གི་འོག་ལ་འདུག་བྱས་ནས་ཁོ་རང་ཚོ་ག་རེ་ལབ་བཞག་རྒྱུ་དེ་ལབ་ནས་འདུག་འགྲོ་བ་ཡིན་ན་མོ་རང་ལ་ཁེ་ཕན་བརྒྱ་ཆ་100་ནས་100་ཡོད་རེད་བ། དེ་མ་གཏོགས་དངོས་གནས་ཁྱོད་རང་གིས་ང་རང་ཚོ་གི་གཞིས་ལུས་སྤུན་ཟླ་ཁོ་རང་ཚོ་བོད་མི་ཁོ་རང་ཚོའི་ཤ་ཚ་ཡོད་པ་ཡིན་ན། རྒྱལ་སྤྱིའི་གི་སྡིངས་ཆ་གི་ནང་ལོགས་ལ། བོད་ཀྱི་ནང་ལོགས་ལ་རྒྱ་ནག་གཞུང་གིས་གདུག་རྩུབ་ག་རེ་བཏང་གི་ཡོད་མེད། རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་མེད་འདི་ཆ་ཚང་ཅིག་ཤེས་དགོས་རེད་བ། དེ་ཁྱོན་ནས་ཤེས་ཀྱི་ཡོད་རེད་མི་འདུག་ཨ་ནི་ང་རང་ཚོ་ཨ་ནི་བོད་ནང་ལོགས་བཞུགས་མཁན་དང་ཕྱི་ལོགས་བཞུགས་མཁན་བར་དུ་ལ་ང་རང་ཚོ་ཐག་རྒྱང་རྒྱང་རུ་མ་ཞིག་ཉེ་པོ་ཆགས་ཐུབ་ཀྱི་མི་འདུག་ཨ། ད་དེ་སོང་ཙང་ངས་ཅིག་ད། ང་ངོས་ལེན་ཁོ་རང་མེད། ང་རང་ཚོ་གི་ད་ལྟ་བར་དུ་སྐད་བརྒྱབ་པ་ལ་བརྟེན་བྱས་ནས་ང་རང་ཚོ་ད་ལྟ་བར་དུ་བོད་ཀྱི་གཞིས་ལུས་སྤུན་ཟླ་དང་ང་རང་ཚོ་བར་གྱི་སེམས་ཀྱི་ནང་ལོགས་ལ་ཅིག་ཁ་ལོ་ཕར་ཕྱོགས་ལ་ཅིག་བོད་ཀྱི་ནང་ལོགས་ལ་མི་ཅིག་རང་ལུས་མེར་སྲེག་བཏང་བ་ན་འདི་གི་ཚོར་བ་དེ་ང་ཚོ་འདི་ནི་ཚོར་བ་དེ་ཀ་ནེག་བྱེད་ཐུབ་ཀྱི་རེད་བ། འབྲེལ་བ་བཟོ་ཐུབ་ཀྱི་འདུག་ད་ལྟ་བར་དུ་སྐད་བརྒྱབ་ནས་བོད་ཀྱི་ཆེད་དུ་ལ་རྒྱ་དང་སེམས་ཤུགས་ཡོད་པའི་རྐྱེན་གྱིས་དེ་འདྲའི་བོད་ཀྱི་ནང་ལོགས་ལ་གནས་ཚུལ་དེ་འདྲས་ཅིག་ཆགས་དུས་ལམ་སང་ཅིག་ང་རང་ཚོ་ངོས་ནས་ག་རེ་བྱེད་ཐུབ་ས་རེད། རང་དབང་ལུང་པ་ང་ཚོ་ད་ལྟ་རང་དབང་ལུང་པ་རྒྱ་གར་ནང་སྡོད་རེད། ང་ཚོ་ངོས་ནས་ག་རེ་བྱེད་ཐུབ་ས་རེད། རེད་བ། འདི་ཐག་རིང་རུ་འགྲོ་རེད་ངས་བསམ་གྱི་མི་འདུག་རེད་བ། འདི་ལ་ང་མོ་རང་གིས་ད་ལྟ་སྐད་ཆ་བཤད་ཀྱི་འདུག་ལ་ང་ལ་ངོས་ལེན་མེད། ང་དང་ང་ནང་བཞིན་གྱི་བོད་མི་བཙན་བྱོལ་ནང་ལོགས་ལ་གཞོན་སྐྱེས་ཚང་མ་ཡང་ངོས་ལེན་ཡོད་མ་རེད། ངས་འདི་བརྒྱ་ཆ་100་ནས་100་ལབ་ཐུབ་ས། ང་རའི་ཕྱོགས་ནས་པའི་ཐོག་ར་ སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དེ་གཙོ་བོ་དེ་ང་རང་ཚོ་ཟམ་པ་བཟོ་ཡ་འབྲེལ་བ་བཟོ་ཡ། ང་རང་ཚོ་རྗེས་མ་ཕྱི་ལོགས་བཞུགས་མཁན་བོད་པའི་གཞོན་སྐྱེས་སྟོབས་ན་འདི་ཡོད། སྐད་ཆ་བཤད་སྟངས་དང་སྤྱི་ཚོགས་ཞབས་ཞུ་ལབ་པ་རེད་ད། སྐུ་མཁྱེན་དགོངས་འགལ་མེད་པ་ཞུ། ད་སྤྱི་ཚོགས་ཞབས་ཕྱི་འདི་འདྲའི་དགོས་མི་འདུག་ང་རང་ཚོ་ལ། རེད་བ། སྤྱི་ཚོགས་ཞབས་ཞུ་འདི་འདྲའི་ཟམ་པ་བཟོ་མཁན་ཟམ་པ་གཏོར་མཁན་འདི་འདྲའི་དགོས་མི་འདུག་ང་རང་ཚོ་ལ་ཟམ་པ་བཟོ་མཁན་དགོས་རེད་བ། བོད་ཀྱི་ནང་ལོགས་ཀྱི་གནས་སྟངས་ཁར་དུ་རྒྱལ་སྤྱིའི་གི་ནང་ལོགས་ལ་མར་སྟོན་མཁན་ཅིག་དགོས། བོད་ཀྱི་ནང་ལོགས་ལ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་མེད་པ་རྩ་མེད་བཏང་གི་ཡོད་པ་འདི་རྒྱལ་སྤྱིའི་གཞུང་ནང་ལ་མར་སྟོན་མཁན་ལབ་ཐུབ་མཁན། དེ་འདྲའི་ཅིག་བཟོས་ཐུབ་པ་ན་ཨ་ནི་ང་ཚོ་དང་གཞིས་ལུས་སྤུན་ཟླ་བར་ལ་ཟམ་པ་ཅིག་ཆགས་ཀྱི་རེད་མ་གཏོགས། ང་རང་ཚོ་དེ་ལ་བསྡད་དེ་སྐད་མ་རྒྱབ། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་ཡར་རྒྱས་ཞེ་པོ་བཏང་སོང་། ཡག་པོ་ཞེ་པོ་འདུག་དཔེ་བཀའ་དྲིན་ཆེན་པོ་རེད། དེ་འདྲས་ལབ་བསྡད་པ་ཡིན་ན་དངོས་གནས་ཟམ་པ་ཡོད་རྒྱུ་དེ་མེད་པ་ཆགས་ཀྱི་རེད་མ་གཏོགས། ཟམ་པ་བཟོ་ཐུབ་ཡས་ཀྱི་དེ་ཡོད་རེད་བསམ་གྱི་མི་འདུག་ངས། སྟོབས་ན་འདི་ང་རང་ཚོ་བོད་སོ་སོའི་ས་ཆར་འགྲོ་འདོད་ཡོད། བོད་ཀྱི་ས་ཆའི་རླུང་། ཡུལ་ལྗོངས། མི་ཚང་མ་མཐོང་འདོད་ཡོད་རེད། འདི་ང་རང་ཚོ་གི་ཨ་ནི་རྟག་པར་ཅིག་འདི་ལ་དགག་པ་བྱས་བྱས་ཨ་ནི་འདི་ལམ་ཁ་འདི་ང་རང་ཚོའི་ཕྱི་ལོགས་བཞུགས་མཁན་ང་རང་ཚོ་གཞོན་སྐྱེས་ཚོ་ལ་ཨ་ནི་འདི་ལམ་ཁ་འདི་བཀག་སོང་ན་ངས་ཕངས་པོ་ཞེ་དྲག་མཐོང་གི་འདུག་ད་ནི་ང་འགྲོ་དུས་གང་ང་ཚོར་བ་ཧ་ལས་པའི། འགྲོ་དུས་གང་ང་ཚོར་བ་ཧ་ལས་པའི་སྐྱིད་པོ་བྱུང་། ལྷ་ས་ཡ། ག་ས་ག་ལ་བོད་སྐད་གཙང་མ་ཞིག་སྐྱོན་གྱི་འདུག་ང་རང་ཚོ་ཕྱི་ལོགས་བཞུགས་མཁན་བོད་པ་ཚོ་བོད་སྐད་ཞིག་སྐྱོན་ནས་ལས་བོད་སྐད་གཙང་མ་ཞིག་ད་སྐྱོན་ཤེས་མི་འདུག་ག་མང་ཆེ་བོད་སྐད་གཙང་མ་ཞིག་སྐྱོན་ཤེས་མི་འདུག་ག་ད་བོད་རང་ལ་དངོས་གནས་རང་ཨ་ནི་བོད་རིག་གཞུང་དང་སྐད་གང་ཅི་སོགས་ནས་དངོས་གནས་ཡག་པོ་ཉར་གནང་ཤག་ཨ་ནི་ད་གལ་ཆེ་ཤོས། ཨ་ནི། ཕར་ཕེབས་བྱས་གཟིགས་སྐོར་ཕེབས་བྱས་ནས་ད། ཁོ་རང་ཚོ་གསུང་གི་འདུག་ཨང་ད་བོད་ནང་ལོགས་ནས། མོ་རང་ད་ལྟ་ཕར་སྐད་བཏང་ཡས་བྱོས་རོ་བ། ཕར་རྒྱ་ནག་གཞུང་གིས་དངོས་གནས་ཁོ་རང་སྲིད་ཇུས་བཟོས་བཞག་ཡོད་རེད་ད། མིག་ལ་ག་རེ་མཛེས་པོ་མཐོང་གི་འདུག་འདི་མ་གཏོགས་དངོས་གནས་གཞན་པ་བསྟན་དགོས་ཡ། རོ། སྤྱིར་བཏང་མོ་རང་ཧ་ད་གོ་གོ་ངས་བརྒྱ་ཆ་100་ནས་100་མོ་རང་གི་སེམས་པ་ནང་ལོགས་ལ་བླ་མ་དཀོན་མཆོག་ཁྱོད་རང་གི་ཡོད་སེམས་པ་ནང་ལོགས་ལ་ཧ་གོ་གོ་བོད་ཀྱི་ནང་ལོགས་ལ་འདི་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ། སྐད་ཡིག་འདི་བྱེད་ཀྱི་མེད་པ་རོ། ཨ་ནི་ཁོར་ཡུག་རྩ་མེད་བཏང་གི་ཡོད་པ། རིག་གཞུང་རྩ་མེད་བཏང་གི་ཡོད་སེམས་པ་ནང་བརྒྱ་ཆ་100་ནས་100་ཧ་གོ་གི་ཡོད་རེད་རོ། རོ་ཧ་གོ་གི་གོ་གི་ད་ལྟ་གི་རྒྱ་ནག་གཞུང་གིས་བོད་ཀྱི་ནང་ལོགས་ལ་དེ་འདྲས་བྱེད་ཀྱི་འདུག་ལབ་ན་དངོས་གནས་ཚབས་ཆེན་རེད་བསམ་གྱི་འདུག་ངས། ཨ་ནི་ད་འདི་གོ་སྐབས་ཟིན་གནང་བྱས་ཨ་ནི་ཕེབས་དང་སོ་སོ་རང་གིས་གཟིགས་དང་། ད་ང་རང་ཚོ་ཚང་མ་རུག་རུག་བྱས་ནས་ཨ་ནི་དངོས་གནས་ཕྱི་རྒྱལ་སྐད་རེད་མ་སོང་ན་we have to turn a new page ཟེར་གྱི་འདུག་ཨ། འོ་འདི་ནང་བཞིན་བྱས་དགོངས་པ་བཞེས་བྱས་ང་རང་ཚོ་ཚང་མ་ལོ་ཧ་རུ་བུ་རུ་བྱས་མ་འོངས་པའི་ང་རང་ཚོ་ཨ་ནི་གཞོན་སྐྱེས་ཚོ་དོན་དག་བསམ་བློ་བཏང་གནང་དགོས་རེད་བ། ད་ང་ལོ་64་ལ་སླེབས་སོང་། ད་ང་ཧ་ལས་ན་ལོ་ག་ཚོད་བསྡད་ཀྱི་ཡོད་ན་ཧ་གོ་མ་རེད། ང་རང་ཚོ་ཚང་མ་ལོ་པའི་ཐོག་ར་ག་རེ་ཞུ་དགོས་རེད། ཚེ་རིང་ཐུང་ག་ཚོད་བསྡད་ཡོད་མེད་ཧ་གོ་མ་རེད་བ། ཡིན་ནའི་ད་ལྟ་ང་ཚོ་བཞུགས་པའི་རིང་ག་ང་རང་ཚོ་པའི་ཐོག་ར་ཨ་ནི་ནུས་པ་ཡོད་པ་དེ་ག་རེ་བཏང་གནང་དགོས་ཟེར་ན་ང་རང་ཚོ་གཞོན་སྐྱེས་ཚོ་བསམ་བློ་བཏང་གནང་དགོས་རེད། གཞོན་སྐྱེས་ཕྱི་ལོགས་ནས་གཞོན་སྐྱེས་ཚོ་ཨ་ནི་རྗེས་མ་བོད་ལ་བོད་ཐོག་ར་འགྲོ་ནས་ལས་པ་ཞེད་སྣང་མེད་པ་བྱས་པ་དགའ་པོའི་ཐོག་ནས་འགྲོ་ཡ་ཡོད་པ་ཞིག་བཟོ་ཡ་དེ་འདི་ང་རང་ཚོ་རྒན་པ་ཚོ་ཨ་ནི་ལས་འགན་ཆགས་བསྡད་ཡོད་རེད། ད་འདི་མོ་རང་གི་ཡར་རྡོག་རྡོག་འདྲ་བོ་ཅིག་བཟོས་ནས་བཤད་པ་ན་མོ་གིས་ག་རེ་ལབ་ཀྱི་འདུག་ལབ་ན་ང་ཚོའི་གི་བཙན་བྱོལ་དང་ད་རྒྱ་གར་དང་ཕྱི་རྒྱལ་ནང་ལ་བསྡད་ཡོད་པའི་ང་རང་ཚོ་གི་ད་ལྟ་བར་དུ་ད་ལོ་ཧ་ལམ་ལོ་60་ལྷག་ཅིག་ང་ཚོ་ཅིག་སྐད་རྒྱག་རེད་རོ། སྐད་ད་སྐད་མ་རྒྱབ་རོ། ཨ་ནི་རྒྱ་མི་གི་འོག་ལ་མགོ་སྒུར་བྱས་ནས་རྒྱུག་རྡོག་རྡོག་སྐད་ཆ་བཤད་པ་ན་མོ་གིས་ད་ག་རང་ལབ་ཀྱི་འདུག་ད་རོ། ཨ་ནི་ཕར་བོད་ལ་རྒྱུག་རོ། ཨ་ནི་ཅིག་ག་ལབ་དགོས་རེད། རྒྱ་མི་གི་འོག་ལ་བསྡད་རོ། རིག་གཞུང་དང་སྐད་ཡིག་དང་འདི་ཚོ་ཚང་མ་ཅིག་གི་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་ཡོད། ཨ་ནི་བརླག་འགྲོ་ཡ་རེད་རོ། ཨ་ནི་མོ་གིས་ད་ལྟ་ལབ་ཡ་འདི་གཙོ་བོ་འདི་ད་ག་རང་ལབ་ཀྱི་འདུག་རོ། འོ་འདི། ལགས་སེ། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་ཅིག་བཞུགས་རོགས་གནང་། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ཁྱོད་རང་གིས་སྐད་ཆ་དེ་འདྲ་བཤད་ཡོང་ན་ང་ཚོ་ཐུགས་ལྷོད་ལྷོད་བྱས་ནས་བསྡད་ཡ་མི་འདུག་རོ། སོང་ཙང་འོ་འདི་རེད་རོ། ད་ལྟ་མོ་རང་གིས་ད་ལྟ་སྐད་ཆ་འདི་ཚོ་ག་ལ་ཞིབ་ཕྲ་ཅིག་འདུག་བྱས་ནས་མ་བལྟས་པ་ཡིན་ན་རྣམ་པ་ཚོ་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཀྱི་རེད་རོ། མོ་རང་གིས་ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་ནང་ལོགས་ལ་སྐད་ཡིག་དང་རིག་གཞུང་དང་དེ་ཚོ་ཆ་ཚང་ཅིག་གི་ གུ་ཡངས་ཡོད་པ་དང་ཨ་ནི་དངོས་གནས་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་རེད་བ། རྒྱ་ནག་གཞུང་འདི་བཀའ་དྲིན་ཆེན་པོ་ཡིན་པ་ཅིག་མོ་རང་གིས་ད་ལྟ་འདི་གི་ནང་ལོགས་ལ་ད་ལྟ་སྐར་མ་8-9་ནང་ལོགས་ལ་སྐད་ཆ་བཤད་སོང་རེད་བ། འདི་གི་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་རི་མོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་རེད་བ། ཨ་ནི་མོ་རང་གིས་ལོ་60་ལྷག་ཙམ་རེད་ཤག་ལོ་60་ལྷག་ཙམ་ལབ་དུས་སྐབས་སུ་ལ་བཙན་བྱོལ་གྱི་ནང་ལོགས་ལ་ང་ཚོས་ཀྱི་ད་ལྟ་བར་དུ་སྐད་རྒྱག་རྒྱུ་རེད་བ། ག་རེ་ཡིན་པ་ཡིན་དེ་མོས་ཀྱི་མགོ་ཚོས་ཀྱི་ཡོད་རེད། བོད་ཀྱི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་དེ་བོད་ཀྱི་ནང་ལོགས་ཀྱི་ད་ལྟའི་གི་གནས་སྟངས་ག་རེ་ཛ་དྲག་པོ་གནས་སྟངས་ག་རེ་ཡིན་པ་ཅིག་ཧ་གོ་གི་གོ་གི་མོ་རང་གིས་དེ་འདྲའི་ལབ་དུས་སྐབས་སུ་ལ། ང་ནི་100%་ནས་100་མོ་རང་ལ་ངོས་ལེན་མེད་རེད་བ། གལ་སྲིད་མོ་རང་ད་ལྟ་ལབ་སོང་། ང་རྒྱ་མིའི་སོ་པ་མིན་རེད་བ། ང་རྒྱ་མིའི་འོག་ལས་ཀ་བྱེད་ཀྱི་མེད། མོ་རང་གིས་ག་རེ་མཐོང་ཡོད་པ་དེ་ལབ་ཡིན་ལབ་སོང་། སྐད་ཆ་དྲང་པོ་དྲང་བཞག་བཤད་ཡིན་ལབ་སོང་། དེ་འདྲ་ཡིན་པ་ཡིན་ན་མོ་རང་གིས་རྒྱལ་སྤྱིའི་སྡིངས་ཆ་འདི་བེད་སྤྱོད་བྱས་བྱས་ནས་བོད་ཀྱི་ནང་ལོགས་ལ་ད་ལྟ་རང་ལུས་མེར་སྲེག་ག་རེ་བྱས་ནས་བཏང་རེད། ད་ལྟ་གནས་ཚུལ་ཚ་བོ་ཚ་བོ་དེ་གའི་གི་ནང་ལ་ཡོད་པའི་རྒྱ་ནག་གཞུང་གིས་ཆུ་རགས་བཟོས་དགོས། ཆུ་རགས་བཟོས་དུས་སྐབས་སུ་ལ་བོད་མི་མང་པོ་ཅིག་ལ་གྲོང་གསེབ་མང་པོ་ཅིག་རྩ་མེད་བཏང་ཡག་གི་ཁོང་ཚོ་གི་འཆར་གཞི་བཟོས་དགོས། ད་ག་ནང་བཞིན་གྱི་སྐད་ཡིག་རེད་བ། ཆོས་དང་རིག་གཞུང་ཆ་ཚང་ཅིག་དངོས་གནས་ཀྱི་གནས་ཚུལ་ག་རེ་ཡིན་པ་ཅིག་རྒྱལ་སྤྱིའི་སྡིངས་ཆ་ལ་བཤད་པ་ཡིན་ན། ང་རང་ངོས་ལེན་བྱེད་ཐུབ་ས་རེད། མོ་རྒྱ་མིའི་སོ་པ་མ་རེད་ལབ། དེ་མིན་ངོས་ལེན་བྱེད་ཐུབ་ས་མ་རེད་རེད་བ། མོ་རང་གིས་ད་ལྟ་སྐད་ཆ་ག་རེ་བཤད་དགོས་ཆ་ཚང་ཅིག་དཔེ་ཌི་པི་ལོ་མེ་ཊིག་ལ་ག་ལབ་དགོས་རེད་ད། རེད་བ། དཔེ་སྤྱང་པོའི་ཐོག་ནས་རེད་བ། ཅིག་གི་སྐད་ཆ་འཇམ་པོའི་ཐོག་ནས་ཡོད་རེད་བ། འཇམ་པོའི་ཐོག་ནས་ཨ་ནི་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་གི་དུག་བཏང་ཡ་ཅིག་བ། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་རེད་བ། ལགས་སོ། ཨ་ནི་དེ་འདྲའི་རིགས་ལ་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད་རོགས། ཨ་ནི་ཅིག་ད་ལྟ་བར་དུ་ངེད་ཀྱིས་མོ་རང་འདྲ་བོ་ཅིག་མཐོང་མ་མྱོང་རེད་བ། བོད་ཀྱི་དོན་དག་ལ་ཅིག་བྱེད་སྐྱོར་འདྲ་བོ་དེ་མཐོང་མ་མྱོང་། སོ་སོ་སོ་ལྟོ་གོས་དོན་དག་ལ་རྒྱུག་བསྡད་མཁན་ཅིག་རེད་ཤག་རེད་བ། སོང་ཙང་ཨ་ནི་དེ་འདྲའི་ཡིན་དུས་སྐབས་སུ་ལ་རྣམ་པ་ཚོ་དེ་འདྲའི་རིགས་ལ་གཟབ་གཟབ་བྱེད་རོགས་བྱེད། ང་རང་ཚོ་གི་སེམས་ཀྱི་ནང་ལོགས་ལ་གཞིས་ལུས་སྤུན་ཟླ་བརྩེ་བ་ཡོད་རེད་རེད་བ། གཞིས་ལུས་སྤུན་ཟླ་རེད་བ། ང་རང་ཚོ་གི་ཁྲག་གཅིག་པ་རེད། ང་རང་ཚོ་དང་ཁོང་ཚོ་བར་ལ་ཟམ་པ་ཞིག་འདུག་བ། འདི་སུ་གང་ཅིག་གིས་གཏོར་ཐུབ་ཀྱི་མ་རེད་རེད་བ། ཁྱོད་རང་ཚོ་ལ་ཕར་ལ་ཅིག་ན་ཚ་བྱུང་བ་ན་ང་ཚོ་དེ་ལ་ཟུག་འདི་དེ་ལ་རྒྱག་དགོས། འདི་སུ་གང་ཅིག་གིས་བརླག་ཐུབ་ཀྱི་མ་རེད་རེད་བ། གཏོར་ཐུབ་ཀྱི་མ་རེད། སོང་ཙང་ངེད་ཀྱིས་འདི་ལབ་དགོས་བསམ་སོང་རེད་བ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཏོག་ཙམ་རིང་པོ་འདྲ་བོ་ཅིག་ཆགས་སོང་རང་དགོངས་འགལ་མེད་པ་ཞུ། ཨ་ནི་འདི་གམ་སུ་བར་དུ་བལྟས་ཚར་བའི་རྗེས་ལ། གུས་བཀུར་རིན་ཆེན་མིན་ཅིག་བྱེད་རོགས་བྱེད་རོགས། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད་ལབ་ཡིན་རོགས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།